སྒྲོལ་མ་ལ་ཕྱག་འཚལ་21་གི་བསྟོད་པ་ལ། རྒྱུན་སྤྱོད་དུ་སྒྲོལ་མ་ཟེར་ཞིང་དཔེ་ཆ་འདི་ནས་ཚིག་རྐང་ཁ་ཤས་དཔེ་ལེན་ཏེ་འདོན་ཀློག་བྱེད་ཀྱི་ཡིན། ཨོཾ། རྗེ་བཙུན་མ། འཕགས་མ། སྒྲོལ་མ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་མཆེ་བ་ལས་ནི་བྱུང་མ། གེ་སར་མཆེ་བ་ལས་ནི་བྱུང་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། ལུས་པ་མེད་པར་འགུགས་པར་ནུས་མ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་སྐྲད་ཅེས་བྱ་དང་ཕཊ་ཀྱི། ཕྱག་འཚལ་སྐྲད་ཅེས་བྱ་དང་ཕཊ་ཀྱི། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། ཕྱག་འཚལ་ཟླ་བའི་རྩེ་མོས་དབུ་བརྒྱན། ཕྱག་འཚལ་ཟླ་བའི་རྩེ་མོས་དབུ་བརྒྱན། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། ཕྱག་འཚལ་བདེ་མ་དགེ་མ་ཞི་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། རི་རབ་མནྡ་ར་དང་འབིགས་བྱེད། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། ལྷ་དང་མིའམ་ཅི་ཡིས་བསྟེན་མ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཞི་བའི་མཐུ་དང་ཡང་དག་ལྡན་མ། ཞི་བའི་མཐུ་དང་ཡང་དག་ལྡན་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཕྱག་འཚལ་བ་ནི་21། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།